ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་གྲོང་ཁྱེར་སྦེལ་ཀམ་ནང་ཡོད་པའི་རྒྱ་གར་གྱི་KLE་མཐོ་རིམ་ཤེས་ཡོན་དང་ཉམས་ཞིབ་ལྟེ་གནས་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བུ་མོ་བསྟན་འཛིན་ནོར་དབྱངས་ལགས་སུ། མཐོ་སློབ་ཁང་དེའི་ནང་ཕྱི་ལོ་2016་ནས་20་བར་ཚན་རིག་དང་འབྲེལ་བའི་སྨན་ཞབས་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་བཞིའི་སློབ་སྦྱོང་གནང་རིང་། ཁོ་མོའི་འཛིན་གྲྭ་ནང་སློབ་མ་103་ཡོད་པའི་ཁྲོད། ཁོང་ལ་ལོ་བཞི་བསྟུད་མར་འཛིན་གྲྭ་ནང་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་ཏེ། གསེར་གྱི་གཟེངས་རྟགས་ཐོབ་པ་དེ་ཁོང་དགའ་སྤོབས་ཆེན་པོ་གནང་གི་འདུག། བོད་པ་གཅིག་པུ་གཅིག་ཡིན་པའི་ཆ་ནས་ཕྲུ་གུ་103་ནང་ལོགས་ལ་ཨ་ནི་gold medal་བྱ་དགའ་རག་པ་དེ་ང་ཚོར་བ་ཡོད་དགའ་སྣང་བྱུང་སོང་ར། ང་gold medal་རག་པའི་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ང་འཛིན་གྲྭ་ནང་ལོགས་ལ་ག་དུས་ན་དོ་སྣང་སྤྲད། ཨ་ནི་དགེ་རྒན་གྱིས་ག་རེ་བསླབ་རྒྱུ་དེ་ཚོ་ཚང་མ་note་བཟོས། ཨ་ནི་དེའི་རྗེས་ལ་ང་རང་དཔེ་མཛོད་ཁང་ལ་འགྲོ། ཀློག་དེབ་གཉིས་གསུམ་ལྟ། ཨ་ནི་འོ་དེ་ལ་note་བཤུས། ང་རང་མུ་མཐུད་ནས་སློབ་སྦྱོང་བྱས་པ་ཡིན་ཙང་ང་gold medal་རག་རེད། ཡང་བསྟན་འཛིན་ནོར་དབྱངས་ལགས་སུ་ད་ལན་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་ཙམ་མ་ཡིན་པར་དེ་སྔོན་ཁོང་མོན་གྷོ་ནང་གཞི་རིམ་སློབ་གྲྭ་སློབ་པའི་སྐབས་སུ་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གྲས་སུ་སླེབས་མྱོང་ཡོད་པ་མ་ཟད། ཁོང་འཛིན་རིམ་12་ཐོན་པའི་སྐབས་སུ་ཡང་འཛིན་གྲྭ་ནང་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གྲས་སུ་སླེབས་ཡོད་ན་ཡང་། ཁོ་མོའི་དང་བླངས་དཔྱ་ཁྲལ་ལག་དེབ་ནང་མིང་ནོར་ཐེབས་པའི་རྐྱེན་གྱིས། བོད་ཕྲུག་གཞན་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་མཐོ་སློབ་སློབ་ཡོན་རག་མེད་ན་ཡང་། མོན་གྷོ་འདོད་རྒུ་གླིང་གཞིས་ལས་ཁང་བརྒྱུད་དེ་ཨ་རིའི་ཨ་མ་ཅི་ལགས་ཀྱིས་སློབ་ཡོན་རོགས་སྐྱོར་གནང་བའི་ཐོག་རང་གི་ནང་མི་ཚོས་རྒྱབ་སྐྱོར་གནང་བ་བཅས་ལ་བརྟེན་ནས་ད་ལན་གོ་སྐབས་འདི་བརྒྱུད་ནས་ཁོང་རྣམ་པར་བཀའ་དྲིན་རྗེས་དྲན་གནང་གི་འདུག། ང་ཨ་མ་ཅི་ལགས་ལ་ཐུགས་རྗེ་གནང་ལབ་ཡིན། ང་ལ་གང་ཡིན་ལབ་ན་ང་ལ་scholarship་རྒྱབ་སྐྱོར་གནང་ར་ཨ་མ་ཅི་ལགས་ཡིན། འོ་དེ་ཐུགས་རྗེ་གནང་ལབ་ཡིན། གཞི་རྩའི་ཁོ་མོ་རྒྱུན་གཏན་ནས་ཕ་མ་གཉིས་ཀྱི་ལམ་སྟོན་འོག་སློབ་སྦྱོང་བྱས་ཏེ་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུ་སྤྱི་དང་། ལྷག་པར་དུ་ནད་པ་ཚོར་ཕན་ཐོགས་སྒྲུབ་དགོས་པའི་ལམ་སྟོན་གནང་བ་གཞིར་བཟུང་གིས། ཁོ་མོས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུར་བརྒྱུད་ལམ་ཡག་ཤོས་དེ་སྨན་ཞབས་པའི་ལས་ཀ་དེ་མཐོང་སྟེ། ལས་དོན་དེར་ཞུགས་རྒྱུར་འདུན་པ་བྱུང་ཞེས་གསུང་གི་འདུག། Nursing་འདི་ང་རང་གང་ཡིན་འདོད་མེད་ལབ་ན། ང་རང་ཕ་མ་ཡིས་ག་དུས་ན་ང་ལ་བསླབ་བྱ་རྒྱག་ཡོད། སོ་སོ་མི་ཚེ་ནང་ལ་མི་ཡ་རབས་དང་མི་བཟང་པོ་དང་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་རེད་ལབ་བསླབ་བྱ་རྒྱག་ཡོད་ང་ཕ་མ་ཡིས། ཨ་ནི་གཉིས་པ་འདི་རྒྱུ་མཚན་ག་རེ་ལབ་ན། ང་རང་ཨ་ཅག་nursing་ཡིན་པའི་ཆ་ནས་ཨ་ནི་ཁོང་ཚོ་ལ་དཔེ་བལྟས་ནས་ང་རང་nursing་ག་ཅིག་བྱེད་འདོད་འདོད་པ་ཡོད་ལབ་སོང་ཡོད། གཞན་ཡང་ཁོང་གིས་བརྒྱུད་ལམ་འདིའི་ཐོག་ནས་བོད་རིགས་གཞོན་སྐྱེས་རྣམས་ལ་སོ་སོའི་མི་ཚེའི་ནང་དཀའ་ལས་བརྒྱབ་སྟེ་ལས་དོན་མཇུག་སྐྱོང་དགོས་པ་མ་ཟད། རང་ཉིད་ལ་གདེང་སྤོབས་དགོས་རྒྱུ་གལ་ཆེན་པོ་ཡིན་པའི་བརྡ་ལན་གནང་གི་འདུག། མང་པོ་བོད་སྐད་ཤེས་མཁན་དེ་ཚོ་ལ་ག་ལབ་ཡིན་ལབ་ན། སོ་སོ་ག་དུས་ན་མི་ཚེ་ནང་ལོགས་ལ་དམིགས་ཡུལ་ཅིག་ཟིན་དགོས་རེད་ཡོ། དམིགས་ཡུལ་དེ་འགྲུབ་པ་ལ་སོ་སོ་དཀའ་ལས་ཅིག་རྒྱག་དགོས་རེད། གང་ཡིན་ལབ་ན་མི་ཚེ་ནང་ལོགས་ལ་ག་དུས་ན་སོ་སོ་ལ་ལས་སླ་པོ་རག་མ་རེད་ཡོ། སོ་སོ་དཀའ་ལས་རྒྱག་དགོས་རེད། སོ་སོ་ག་དུས་ན་སོ་སོ་ལ་ཡིད་ཆེས་བྱེད་དགོས་རེད། སོ་སོ་བྱེད་ཐུབ་རེད་ལབ་ནས་ཡོ། མཐའ་མ་དེ་ལ་ང་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ཡོ། ང་ལ་ཚང་མས་ང་ལ་རྒྱབ་སྐྱོར་ཡོད་གནང་སོང་། ང་ལ་ཚང་མས་congratulate་བྱས་སོང་། བསྟན་འཛིན་ནོར་དབྱངས་ལགས་ནི་མོན་གྷོ་འདོད་རྒུ་གླིང་གཞིས་གྲོང་དྲུག་པ་ནས་ཡིན་ཞིང་། ཁོ་མོ་ཕ་མ་གཅིག་པའི་སྤུན་མཆེད་གཅེན་མོ་ལྔ་ཡོད་པ་ལས། གཅིག་ཟ་ཁང་འཛིན་སྐྱོང་གི་ཐོག་སློབ་སྦྱོང་གནང་བ་ལས་གཞན་བཞི་ནི་སྨན་ཞབས་པའི་སློབ་ཐོན་བྱུང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།